རིང་སྤྱི་ཟླ་9པའི་ཚེས་2སྟེ། བོད་མིའི་མང་གཙོའི་ལམ་ལུགས་དབུ་བརྙེས་ནས་ལོ་ངོ་54འཁོར་བའི་དུས་ཆེན་ཐོག་བཞུགས་སྒར་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་ཧི་མ་ཅལ་མངའ་སྡེ་ཡི་གྲོས་ཚོགས་འཐུས་མི་སྐུ་ཞབས་ར་བི་ཐ་ཀུར་ལགས་སྐུ་མགྲོན་གཙོ་བོར་གདན་ཞུས་ཐོག་བོད་གཞུང་མང་གཉིས་ནས་མང་གཙོའི་དུས་ཆེན་སྲུང་བརྩི་ཞུས་གནང་སོང་། བོད་མིའི་མང་གཙོའི་ཀ་བ་གསུམ་གྱི་མཛད་གཙོ་ལས་ཟུར་རྣམ་པས་གཙོས་སེར་སྐྱ་མང་ཚོགས་སྟོང་ཚོ་ཁ་ཤས་ནས་འཕགས་བོད་རྒྱལ་ཁབ་ཆེན་པོའི་རྒྱལ་གླུ་དང་མང་གཙོའི་གསར་གཞས་བླངས་པའི་ཐོག་ནས་མང་གཙོའི་དུས་ཆེན་གྱི་གཞུང་འབྲེལ་མཛད་སྒོ་དབུ་འཛུགས་གནང་ཡོད་པ་དང་། ལྷག་པར་དུ་དེ་རིང་གི་དུས་ཆེན་འདིའི་ཐོག་ནས་བཀའ་སྤྱི་གཉིས་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བོད་ཀྱི་གནའ་སྲོལ་ཆབ་སྲིད་རྒྱུན་འཛིན་ལམ་ལུགས་གསར་གཏོད་ཀྱིས་མང་གཙོའི་ལམ་དུ་འཇུག་ཆེད་ཕྱི་ལོ་1952ལོར་ལེགས་བཅོས་ལས་ཁུངས་གསར་འཛུགས་དང་། 54ལོར་ལྷ་སར་གྱོད་ཞིབ་ལས་ཁུངས་ཆེད་འཛུགས་མཛད་པ་སོགས་ཆབ་སྲིད་ཀྱི་ལམ་ལུགས་རྙིང་པ་བཅོས་སྒྲིག་ཚུལ་བཞིན་མཛད་པའི་རྨད་བྱུང་ཐུགས་བསྐྱེད་ཟབ་མོའི་རླབས་ཆེན་མཛད་བཟང་རིམ་པར་བསྐྱངས་པའི་ཐུགས་རྗེ་ཡི་གཟི་བྱིན་ཁོ་ནས་བོད་འབངས་རྣམས་བདེ་སྐྱིད་རྫོགས་ལྡན་གྱི་ལམ་དུ་བཀྲི་བར་མཛད་པར་གང་ཉིད་ཀྱི་བཀའ་དྲིན་རྗེས་དྲན་ཞུས་གནང་སོང་། བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་སྐབས་དེར། ད་བར་གྱི་བོད་མིའི་མང་གཙོའི་ལམ་ལུགས་སྐོར་ཆེད་བརྗོད་དང་སྦྲགས། འདས་པའི་ལོ་ངོ་50ལྷག་རིང་མང་གཙོའི་ལམ་ལུགས་ཐོག་གོམ་པ་རིམ་སྤོས་ཀྱིས་བཙན་བྱོལ་བོད་མིའི་སྤྱི་ཚོགས་དང་འཛིན་སྐྱོང་གི་སྒྲོམ་གཞིར་གཞི་རྩའི་ཆ་ནས་འགྱུར་བ་རླབས་ཆེན་ཕྱིན་པ་མ་ཟད། མུ་མཐུད་ཡར་རྒྱས་གོང་འཕེལ་འགྲོ་བཞིན་པ་འདི་དག་ནི་བོད་མི་སྤྱི་བོ་གནམ་བསྟན་ཡོངས་དང་ཁྱད་པར་དུ་བཙན་གནོན་འོག་དཀའ་སྡུག་མྱོང་བཞིན་པའི་གཞིས་བཞུགས་བོད་རིགས་སྤུན་ཟླ་ཚོར་མཚོན་ནའང་དགའ་སྤོབས་བྱ་ཡུལ་དང་སེམས་འགུལ་ཐེབས་གཞི་ཞིག་ཡིན་པས། མང་གཙོའི་ལམ་སྲོལ་འདི་ནི་བོད་ཀྱི་ལོ་རྒྱུས་ནང་འགྱུར་བ་ཆེ་ཤོས་གཉིས་པ་ལྟ་བུ་ཆགས་ཡོད་པ་གསུངས་གནང་སོང་། ཕྱི་མིག་ཅིག་བལྟས་ན། ལོ་རྒྱུས་རང་བཞིན་ཅན་གྱི་འགྱུར་བ་དེ་ནི། བོད་ཀྱི་ལོ་རྒྱུས་ནང་བྱུང་བའི་འགྱུར་བ་ཆེ་ཤོས་གཉིས་པ་ལྟ་བུ་ཆགས་ཡོད། འགྱུར་བ་དང་པོ་དེ་ནི། མི་ལོ་1000ལྷག་གོང་བོད་དུ་ནང་ཆོས་དར་བ་ལ་བརྟེན་ནས་བྱུང་ཞིང་། བོད་ཁམས་ཡོངས་ལ་ནང་ཆོས་ས་ཁྱབ་རྡོ་ཁྱབ་ཏུ་ཕྱིན་པའི་དབང་གིས། བོད་མིའི་བསམ་སྤྱོད་དང་སྤྱི་ཚོགས་ཀྱི་གནས་སྟངས་ལ་གཞི་རྩའི་ཆ་ནས་འགྱུར་བ་ཕྱིན་པ་མ་ཟད། འཛམ་གླིང་ཡོངས་ལ་འོད་སྣང་སྦྱིན་ཐུབ་པའི་སྐྱེས་ཆེན་དམ་པ་མང་པོ་བྱོན་པ་དང་། རིས་མེད་བཤད་སྒྲུབ་ཀྱི་ལྟེ་གནས་གདན་ས་ཆེན་པོ་གྲངས་ལས་འདས་པ་ཞིག་གསར་བཞེངས་གྱུར་པ་རྣམས། བོད་བརྒྱུད་ནང་ཆོས་ཀྱི་དཔལ་ཡོན་དར་སྤེལ་བྱེད་སའི་འབྱུང་ཁུངས་ཆགས་ཡོད། ད་དུང་སྲིད་སྐྱོང་མཆོག་གིས་མང་གཙོའི་ལམ་ལུགས་དེ་མུ་མཐུད་རྒྱུན་སྐྱོང་སྐོར་དང་འབྲེལ། མང་གཙོའི་སྒྲིག་འཛུགས་ཡར་རྒྱས་གཏོང་རྒྱུའི་ཆ་ཤས་གལ་ཆེ་བ་གཅིག་ནི། ང་ཚོས་ཐོབ་ཐང་བེད་སྤྱོད་ལོག་པར་མ་སོང་བ་བྱ་རྒྱུ་དེ་ཡིན་པ་གསུངས་གསལ། སྨྲ་བརྗོད་ཀྱི་རང་དབང་ནི་མང་གཙོའི་རིང་ལུགས་ཀྱི་ཀ་བ་བཞི་པ་ལྟ་བུ་ཆགས་ཡོད། འོན་ཀྱང་སྨྲ་བརྗོད་རང་དབང་གི་གོ་དོན་རྒྱུ་མཚན་ཁུངས་ལུང་མེད་པར་གང་བྱུང་སྐྱོན་བརྗོད་བྱེད་ཆོག་པའི་དོན་མ་ཡིན་པ་གསལ་པོ་རེད། དཔེར་ན། སྲིད་ཇུས་བྱེ་བྲག་པ་གཅིག་ལ་མོས་མཐུན་མེད་མཁན་ཞིག་ཡིན་ན། སོ་སོའི་མོས་མཐུན་བྱེད་མ་ཐུབ་པའི་རྒྱུ་མཚན་རྣམས་གང་ཟག་སྒེར་ལ་སྐྱོན་བརྗོད་དང་། འཁོན་འཛིན་མེད་པར་སྒོ་ནས་གསལ་སྟོན་བྱེད་ཐུབ་པ་ཞིག་དགོས། དེ་ལྟར་བྱས་ན་མང་གཙོའི་ལམ་ལུགས་དང་མཐུན་པ། དོན་སྙིང་ལྡན་པའི་བགྲོ་གླེང་ཡོང་རྒྱུ་དང་། མང་ཚོགས་ནས་ཀྱང་དངོས་ཡོད་གནས་ཚུལ་ཤེས་པར་ཕན་ཐོགས་ཡོད། མང་གཙོའི་སྤྱི་ཚོགས་ནང་བསམ་ཚུལ་མི་འདྲ་བ་ཡོང་ཆོག་པ་དང་། བསམ་ཚུལ་མི་འདྲ་བ་ཡོད་པ་དེ་དག་འགལ་རྐྱེན་མ་ཡིན་པར་མཐུན་རྐྱེན་དུ་འགྱུར་བ་ནི་མང་གཙོའི་རིང་ལུགས་ཀྱི་ཁྱད་ཆོས་ཡིན་ཞིང་། ད་ལྟའི་ཆར་བཙན་བྱོལ་བོད་མི་ཡི་མང་གཙོ་ལང་ཚོ་ནར་སོན་བཞིན་པའི་སྐབས་ཡིན་སྟབས། མང་གཙོའི་ཐོག་བསམ་འཆར་སྤེལ་རེས་བྱེད་སྐབས། གང་བྱུང་བཤད་པ་ཙམ་མ་ཡིན་པར་ཁུངས་ལུང་ལྡན་པ་གནང་གལ་ཆེ་བ་དང་། མང་གཙོའི་ཐོབ་ཐང་ལོངས་སུ་སྤྱོད་པ་དང་མཉམ། མང་གཙོའི་ལས་འགན་ཡང་སྒྲུབ་དགོས། ཁྱད་པར། བོད་སྤྱིའི་རྩ་དོན་དང་བོད་མིའི་གོང་བུ་ཆིག་སྒྲིལ་གྱི་ནུས་ཤུགས་མ་ཉམས་པ་ཞིག་དགོས་རྒྱུ་གནད་ཀྱི་དོན་པོར་སྣང་། གཞུང་འབྲེལ་མཛད་སྒོ་འདིའི་ཐོག་ནས་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་རྒྱལ་སྤྱིའི་སྤྱི་ཚོགས་ནས་བོད་ནང་གི་ད་ལྟའི་ཧ་ཅང་ཛ་དྲག་གི་གནས་སྟངས་ལ་དོ་སྣང་མ་བྱེད་ཐབས་མེད་རེད་ཅེས་གསུངས་པ་དང་སྦྲགས། ཁམས་སེར་ཤུལ་འདན་མའི་ནང་རྒྱ་གཞུང་གི་ཉེན་རྟོག་པས་བོད་མིའི་ཐོག་མེ་མདའ་བརྒྱབ་པའི་དོན་རྐྱེན་དེ་ནི། བོད་མི་ཚོས་དཀའ་སྡུག་ཚད་མེད་མྱངས་དང་མྱོང་བཞིན་པའི་དཔེ་མཚོན་ཅིག་ཡིན་ཞིང་། དོན་དངོས་ཐོག་རྒྱ་ནག་གཞུང་གིས་དྲིལ་བསྒྲགས་བྱས་པ་ལྟར་བོད་ནང་ཞི་བདེ་ལྷིང་འཇགས་དང་བོད་མི་རྣམས་འདོད་བློ་ཚིམ་ངེས་ཡོད་ན། རྒྱ་གཞུང་དང་ལྟ་སྤྱོད་མཐུན་པའི་མི་སྣ་འབའ་ཞིག་ཙམ་དུ་མགྲོན་འབོད་མ་ཞུས་པར་རྒྱལ་སྤྱིའི་གསར་འགྱུར་བརྒྱུད་ལམ་རྣམས་ལའང་གོ་སྐབས་སྤྲོད་དགོས་པ་ཡང་གསུངས་གནང་སོང་། གཞིས་བཞུགས་བོད་རིགས་སྤུན་ཟླ་རྣམས་དང་། ལྷག་དོན་རང་ལུས་མེར་སྲེག་གནང་མཁན་ཚོ་ཡི་ནང་མིར་ཉེ་འབྲེལ་སོགས་ཞུ་རྒྱུར། བོད་བསྟན་སྲིད་མི་རིགས་ཀྱི་དོན་དུ་རང་ལུས་མེར་སྲེག་གནང་མཁན་ཚོ་ཡི་བློས་བཏང་བྱས་རྗེས་ལོ་རྒྱུས་ནང་གཏན་དུ་གནས་རྒྱུ་དང་། མ་འོངས་པའི་མི་རབས་རྗེས་མ་ཚོས་ནམ་ཡང་བརྗེད་ཐབས་བྲལ་བའི་ཞིག་ཡིན་ཞིང་། ལུས་སྲོག་བློས་བཏང་གནང་མཁན་ཚོ་ཡི་ཞལ་ཆེམས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་བོད་ལ་གདན་འདྲེན་ཞུ་རྒྱུ་དང་། བོད་མིའི་རང་དབང་བསྐྱར་གསོ་བྱ་རྒྱུ་ཡི་དམིགས་ཡུལ་མངོན་འགྱུར་ཡོང་ཐབས་སུ་སྔར་ལྷག་ནུས་ཤུགས་གདོང་ཁ་གཅིག་སྒྲིལ་བྱ་རྒྱུ་ནི་ང་ཚོའི་རྩ་ཆེའི་ལས་འགན་ཆགས་ཡོད། བོད་མི་མང་སྤྱི་འཐུས་ཚོགས་གཙོ་སྤེན་པ་ཚེ་རིང་མཆོག་གིས་མཛད་སྒོའི་ཐོག་ཕྱི་ལོ་1960ཐམ་པའི་ཕྱི་ཟླ་9པའི་ཚེས་2ཉིན་བོད་མི་མང་སྤྱི་འཐུས་ལྷན་ཚོགས་སྐབས་དང་པོས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དྲུང་ནས་དམ་འབུལ་ཞུས་པ་དང་། རིམ་བཞིན་ཕྱི་ལོ་1963དང་91བཅས་སུ་མ་འོངས་བོད་ཀྱི་རྩ་ཁྲིམས་དང་བཅའ་ཁྲིམས་གཏན་འབེབས་གནང་བ་སོགས་བོད་མིའི་མང་གཙོའི་བྱུང་བ་དང་འཕེལ་རིམ་སྐོར་དང་འབྲེལ། བོད་མིའི་ཡང་དག་པའི་མང་གཙོའི་ལམ་ལུགས་འདི་བཞིན་མང་ཚོགས་ཀྱི་འཐབ་རྩོད་དང་འཁྲུག་ལོང་སོགས་ཆ་ཕྲ་མོ་ཙམ་ཡང་བྱས་མ་དགོས་པར་༸གོང་ས་མཆོག་གིས་གསོལ་སྩལ་གནང་བ་ཞིག་ཡིན་པ་གསུངས་ཡོད། སྤྱིར་མང་གཙོའི་རིང་ལུགས་ནི་མིའི་རིགས་ཀྱི་ལོ་རྒྱུས་བྱུང་རབས་ནང་བཙན་པོ་དང་གཉོམ་ཆུང་། དབུལ་ཕྱུག་ཕོ་མོ། རིགས་རྒྱུད་སོགས་མིའི་སྤྱི་ཚོགས་སུ་མཆོག་དམན་གྱི་དབྱེ་བ་འབྱེད་པའི་འདུ་ཤེས་དོར་ནས། སྤྱི་ཡོངས་ཐུན་མིན་ཐུན་མོང་ལ་ལྟ་བའི་འདྲ་མཉམ་གྱི་སྤྱི་ཚོགས་མི་མང་གི་འདོད་མོས་གཙོ་བོར་འཛིན་པའི་རིང་ལུགས་ཤིག་ཡིན་ལ། རླབས་ཆེན་གྱི་རིང་ལུགས་དེ་འདྲ་ཞིག་མངོན་འགྱུར་བྱ་རྒྱུར་འཛམ་གླིང་རྒྱལ་ཁབ་མི་ཉུང་བ་ཞིག་གི་ལོ་རྒྱུས་བརྒྱུད་རིམ་ཁྲོད། དམག་འཁྲུག་དང་འོས་ལངས། འཐབ་རྩོད་བཅས་ཀྱི་མཇུག་འབྲས་ཁོ་ན་རྒྱལ་ཕམ་ཐག་གཅོད་བྱས་ཏེ། སྲིད་དབང་མི་མང་དུ་བསྒྱུར་རྒྱུར་འབད་པའི་ནུས་ཤུགས་མངོན་འགྱུར་བྱུང་དང་འབྱུང་བཞིན་པ་ཡིན་ན་ཡང་། བོད་མིའི་སྤྱི་ཚོགས་ནང་གི་ཡང་དག་པའི་དམངས་གཙོའི་ལམ་ལུགས་འདི་བཞིན་མང་ཚོགས་ཀྱི་འཐབ་རྩོད་དང་འཁྲུག་ལོང་སོགས་ཆ་ཕྲ་མོ་ཙམ་ཡང་བྱས་མ་དགོས་པར། བོད་རྒྱལ་ཁབ་ཀྱི་ཆོས་སྲིད་ཀྱི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་ཐུགས་དགྱེས་བརྩེ་ཆེན་པོས་བོད་རྒྱ་ཆེའི་མི་མང་ལ་གསོལ་སྩལ་གནང་བ་ཞིག་ཡིན། ལྷག་དོན་དུ་དེ་རིང་གི་དུས་ཆེན་འདིའི་ཐོག་ནས་སྤྱི་འཐུས་ཚོགས་གཙོ་སྤེན་པ་ཚེ་རིང་མཆོག་གིས་རྒྱ་གཞུང་གིས་བོད་ཀྱི་ཐུན་མོང་མ་ཡིན་པའི་ཆོས་དང་རིག་གཞུང་། ཡུལ་གོམས་གཤིས་ལུགས། མི་རིགས་དང་བཅས་པའི་ངོ་བོ་མ་བརླག་པར། རྒྱ་ནག་གི་རྩ་ཁྲིམས་ཀྱི་སྒྲོམ་གཞིའི་འོག་གནས་ཏེ། བོད་རྒྱ་མཉམ་གནས་ཐོག་ཁེ་ཕན་འདྲ་མཉམ་དུ་སྤྱོད་ཆོག་པའི་གཉིས་སྨན་དབུ་མའི་ལམ་གྱི་སྲིད་བྱུས་འདི་ནི། བོད་ཙམ་དུ་མ་ཟད་རྒྱ་ནག་གཞུང་ལའང་ཕན་རླབས་ཆེ་བའི་སྲིད་བྱུས་ཤིག་ཡིན་པ་དངོས་ར་འཕྲོད་བཞིན་དུ། རྒྱ་ནག་གཞུང་གིས་ཐབས་ལམ་དེར་མ་བསྟེན་པ་ནི་བློ་ཕམ་གྱི་ཡུལ་དུ་འགྲེལ་བརྗོད་གནང་བ་དང་ཆབས་ཅིག་བོད་ནང་མི་རིགས་དབྱེ་འབྱེད་དང་སྐད་ཡིག་ལ་ཉམས་ཉེས་ཚད་བཀག་སོགས་བཟོ་བཞིན་ཡོད་པ་ཡོངས་གྲགས་གནང་དོན། རྒྱ་གཞུང་གིས་ལོ་ངོ་60ལྷག་གི་རིང་དབང་ཆ་གཅིག་སྡུད་ཀྱི་སྲིད་དབང་སྒེར་འཛིན་ལམ་ལུགས་རྒྱུན་འཁྱོངས་ཀྱིས། བོད་མི་འབུམ་12ལྷག་བོད་མིའི་རྐྱེན་འདས་སུ་བཏང་བ་སོགས་ཀྱིས་བོད་ཀྱི་ཐུན་མོང་མ་ཡིན་པའི་གནའ་བོའི་སྲོལ་བཟང་། ཆོས་དང་རིག་གཞུང་། བསམ་པའི་འདུ་ཤེས་བཅས་ལ་བཙན་ཤེད་ཀྱིས་བཅོས་བསྒྱུར་བྱེད་པ། མི་རིགས་དབྱེ་འབྱེད་དང་སྐད་ཡིག་ལ་ཉམས་ཉེས་ཚད་བཀག་བཟོས་པ། གནའ་ཤུལ་གྱི་རིག་དངོས་གཏོར་བཅོམ་བཏང་སྟེ། རྒྱལ་རབས་ལོ་རྒྱུས་ཀྱི་བྱུང་རིམ་ལ་འཁྱོག་བཤད་བྱས་པ། ཀྲུང་དབྱང་ཟེར་བའི་དཔོན་རིགས་ཁྲོད་གྲངས་ཉུང་མི་རིགས་ཚོར་དབང་ཆ་འདྲ་མཉམ་སྤྲོད་མི་ཉན་པའི་འདུ་ཤེས་བཟུང་བ་ཙམ་དུ་མ་ཟད། བོད་རང་སྐྱོང་ལྗོངས་ཟེར་བའི་གཙོ་འཛིན་དང་པོར་བོད་རིགས་བསྐོ་གཞག་གཙོ་འཛིན། བོད་རིགས་བསྐོ་གཞག་བྱས་མྱོང་མེད་ལ། ཉེ་བའི་ལོ་ཤས་ནང་རང་སྐྱོང་ལྗོངས་དང་རང་སྐྱོང་ཁུལ། རང་སྐྱོང་ལྗོངས་ཟེར་བ་རྣམས་སུ། སྔར་ཡོད་གྲངས་ཉུང་མི་རིགས་ཀྱི་དཔོན་རིགས་རྣམས་རེ་རེ་བཞིན་གོ་གནས་ཕབ་སྟེ། ལས་རིགས་བརྗེ་འགྱུར་གྱི་བདག་པོའི་ཁྱིམ་གཞིས་མགྲོན་པོས་བཟུང་ཞེས་པའི་དཔེ་བཞིན། རྒྱ་མི་རིགས་ཀྱིས་ཧམ་བཟུང་བྱེད་བཞིན་ཡོད། སྐུ་མགྲོན་གཙོ་བོ་མངའ་སྡེའི་གྲོས་ཚོགས་འཐུས་མི་སྐུ་ཞབས་ར་བི་ཐ་ཀུར་ལགས་ནས། It is my great honor to be part of this historic event, as this year is being celebrated as the year of His Holiness the Dalai Lama. འདི་ལོ་བོད་མི་ཚོས་༸གོང་ས་ཏཱ་ལའི་བླ་མ་མཆོག་གི་བཀའ་དྲིན་རྗེས་དྲན་ཞུ་རྒྱུའི་ལས་རིམ་གྱི་ཆ་ཤས་ཤིག་ཏུ་དེ་རིང་ང་རང་བཅར་ཐུབ་པ་དེ་ཧ་ཅང་དགའ་པོ་བྱུང་། ༸གོང་ས་མཆོག་བཙན་བྱོལ་དུ་ཆིབས་བསྒྱུར་བསྐྱངས་རྗེས་སྐུའི་དགོངས་བཞེད་ལྟར་བོད་མིའི་མང་གཙོའི་ལམ་ལུགས་གསར་འཛུགས་གནང་ཡོད་པ་ཙམ་དུ་མ་ཟད། ད་ཆ་བོད་མིའི་མང་གཙོའི་ལམ་ལུགས་ལ་འཛམ་གླིང་མང་ཚོགས་ཀྱི་མིག་དཔེ་ལྟ་ས་ཞིག་ཏུ་གྱུར་ཡོད་པ་རེད། ངས་དེ་རིང་གི་གོ་སྐབས་འདིའི་ཐོག་ནས་བོད་མི་རང་ལུས་མེར་སྲེག་གནང་མཁན་གཙོས་པའི་དཀའ་སྡུག་འོག་ཡོད་པའི་བོད་ནང་གི་བོད་མི་རྣམས་ལ་གདུང་སེམས་མཉམ་སྐྱེད་ཞུ་གི་ཡོད། བོད་མི་ཚོས་དབུ་མའི་ཐབས་ལམ་བརྒྱུད་ནས་བོད་ཀྱི་གནད་དོན་སེལ་ཐབས་གནང་བཞིན་པ་དེ་ནི་ཧ་ཅང་འོས་ཤིང་འཚམས་པ་ཞིག་ཡིན་པ་དང་། བོད་ནང་དོན་དམ་པའི་ཞི་བདེ་ལྷིང་འཇགས་དང་བོད་དོན་དཀའ་རྙོག་སེལ་ཐུབ་མཁན་ཁོ་ན་དེ་༸གོང་ས་མཆོག་ཆགས་ཀྱི་ཡོད་རེད། That the middle way approach to resolve the issue of Tibet is so relevant. Only His Holiness the Dalai Lama, with his vision and farsightedness, can show a path as this which will ensure meaningful and peaceful condition on the roof of the world. མཛད་སྒོའི་ཐོག་བོད་མི་མང་སྤྱི་འཐུས་ལྷན་ཚོགས་ནས་འདོན་སྤེལ་གནང་བའི་བཙན་བྱོལ་བོད་མིའི་མང་གཙོའི་བྱུང་བ་བརྗོད་པ་ཞེས་པའི་དཔེ་དེབ་དབུ་འབྱེད་དང་། བོད་རིགས་འབུམ་རམས་པ་སློབ་ཐོན་གཉིས་གཙོས་པའི་འཛིན་རིམ་12ནང་དགའ་ལྡན་ཕོ་བྲང་བྱ་དགའ་བཞེས་གནང་མཁན་སློབ་མ་སོགས་ལ་ལེགས་སྐྱེས་གསོལ་རས་གནང་ཡོད་པ་རེད། བོད་མིའི་མང་གཙོའི་དུས་ཆེན་ཐེངས་54་པའི་དུས་ཆེན་འདིའི་ཐོག་མང་ཚོགས་ལ་མངར་ཟས་ལ་ཌུ་འགྲེམས་སྤེལ་དང་། བཞུགས་སྒར་དུ་རྟེན་གཞི་བྱས་པའི་བོད་ཀྱི་ཟློས་གར་ཚོགས་པ་དང་བོད་ཁྱིམ་སློབ་མ་ཁག་ཅིག་ནས་༸གོང་ས་མཆོག་ལ་བཀའ་དྲིན་རྗེས་དྲན་མཚོན་ཆེད་བོད་ཀྱི་གཞས་སྣ་འཁྲབ་སྟོན་ཡང་གཟིགས་འབུལ་ཞུས་གནང་ཡོད་པ་རེད།